རིང་དེ་ང་ཚོའི་བགྲོ་གླེང་གི་གནས་ཚད་ལ་ཡར་ཕེབས་པའི་དགེ་འདུན་པ་རྣམ་པ་དང་། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ། ད་ག་ནང་བཞིན་ཕ་ཡུལ་བོད་ཀྱི་གསར་འགྱུར་དྲ་རྒྱའི་དྲ་རྩོམ་པ། ཨ་ནི་ཕྱི་ཟླ་ཕྱོགས་གསུམ་པའི་ས་གནས་མི་རིགས་ཚོགས་པ་ཚང་མ་ལ་ཡ། ད་རེས་རྒྱལ་ཡོངས་མང་གཙོ་ཚོགས་པ་དང་། ཕ་ཡུལ་བོད་ཀྱི་གསར་འགྱུར་དྲ་རྒྱ་མཉམ་འབྲེལ་གྱི་ཐོག་ནས་མང་གཙོའི་བགྲོ་གླེང་ཟེར་ཡག་གི་གླེང་སྟེགས་ཅིག་གི་དགོངས་ཚུལ་གནང་པའི་སྐབས་ལ། མང་གཙོའི་གལ་གནད་དང་ལག་ལེན་ཟེར་དེའི་བརྗོད་གཞིའི་ཐོག་ལ་ཡང་གཏམ་བཤད་བྱེད་ཆོག་ཟེར་ནས་བཀའ་གནང་བ་རེད། ད་སྤྱིར་བཏང་མང་གཙོའི་གལ་གནད་དང་ལག་ལེན་ཟེར་ཡག་དེ་ཆབ་སྲིད་ཀྱི་ཚན་རིག་གི་སྐད་ཆ་རེད། ང་སྲིད་དོན་ཚན་རིག་གི་སློབ་གཉེར་བ་མ་རེད། ཡིན་ནའི་ཁོ་རང་ཚོས་ཐུགས་རེ་གནང་དོན་གཞིར་བཟུང་། སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་ཀྱི་འོག་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་དང་། བཙན་བྱོལ་གཞུང་གི་ཆབ་སྲིད་ཀྱི་ལམ་སྲོལ་མང་གཙོའི་ངོ་བོ་ལ་བསྒྱུར་བའི་སྐབས་ལ། ལས་རིམ་སྔ་ཕྱི་མང་པོ་ཅིག་གི་ནང་མཉམ་ཞུགས་བྱས་པའི་ཉམས་མྱོང་ཡོད་པའི་ཆ་ནས། མི་ཕལ་པ་ཅིག་གི་བསམ་ཚུལ་གཞིར་བཟུང་བྱས། ལེ་མེན་ཟ་རྒྱ་མ་གཏོགས་ཆེད་ལས་པ་ཅིག་གི་བསམ་ཚུལ་ཡོད་མ་རེད། འོ་དེ་འདྲ་ཞིག་གི་ཐོག་ནས་མང་གཙོའི་གལ་གནད་དང་ལག་ལེན་སྐོར་ལ་གོ་སྒྲིག་གནང་མཁན་ཚོས་བཀའ་གནང་ནང་བཞིན། བཀའ་ངོ་མ་ལྡོག་ཙམ་ཆེར་བའི་མདོར་བསྡུས་ཅིག་གིས་ཞུ་ཡག་གི་འབད་རྩོལ་ཞིག་ཡིན། མང་གཙོ་ཟེར་ཡག་དེ་ཆབ་སྲིད་ཀྱི་ལམ་སྲོལ་ཞིག་མིང་རེད། ཆབ་སྲིད་ཀྱི་ལམ་སྲོལ་ཟེར་ཡག་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ། བེད་སྤྱོད་བཏང་ཡག་ཟེར་ནས་མི་འདུག་ལག་ལེན་བསྟར་ཡག་ཟེར་ནས་མི་འདུག་ལམ་ཁ་ཟེར་ནས་མི་འདུག་དེ་འདྲའི་ཆེད་ལ་ཡ། དེ་རིང་སང་ཉིན་ཆབ་སྲིད་དང་སྲིད་དོན་ལབ་ཀྱི་ཡོད་རེད། ད་ཆབ་སྲིད་དང་སྲིད་དོན་གཅིག་པ་ཡིན་གསུང་མཁན་ཡོད་རེད། ཆབ་སྲིད་དང་སྲིད་དོན་ལོགས་ཀ་རེད་གསུང་མཁན་ཡོད་རེད། ད་སྐད་ཡིག་གི་ཚན་རིག་ལ་ཞིག་ཞིབ་ཚགས་པོ་བྱས་པ་ཡིན་ན་ཆབ་སྲིད་དང་སྲིད་དོན་གཉིས་ལ་ཕལ་ཆེར་ཁྱད་པར་ཏན་ཏན་ཡོད་མདོག་ཁ་པོ་རེད། ཡིན་ནའི་ནམ་རྒྱུན་ང་ཚོ་གཅིག་པ་རང་བཞིན་ནས་བེད་སྤྱོད་བཏང་གི་ཡོད་པ་རེད། ཚིག་གཉིས་ཆ་ལ་ཕར་ལུགས་ཚུར་ལུགས་ཟེར་བ་བཞིན་འཛམ་གླིང་ཆབ་སྲིད་དང་འཛམ་གླིང་སྲིད་དོན་ཡང་ཕྱོགས་གཞན་པ་ཞིག་བལྟས་ཡིན་ན་བོད་པའི་སྐད་ཆ་བཤད་སྟངས་ཀྱི་ཞེ་ས་ཞུས་པའི་སྐབས་ལ་ཆབ་སྲིད་དང་། ཞེ་ས་མ་ཞུས་པའི་སྐབས་སུ་སྲིད་ཟེར་རྐྱང་པ་ལབ་པ་དེ་འདྲས་ཡིན་སྲིད་པ་རེད། གང་ལྟར་སྲིད་ཡང་ཆབ་སྲིད་ཀྱི་ལམ་སྲོལ་ཅིག་གི་སྐོར་ལ་ཡང་བཤད་ཀྱི་ཡོད་རེད། མིའི་སྤྱི་ཚོགས་ལ་ཆབ་སྲིད་ཀྱི་དགོས་མཁོ་ག་འདྲས་བྱུང་རེད། ཐོག་མ་དེ་ཤེས་དགོས་ཡ་རེད། སྤྱིར་བཏང་མིའི་སྤྱི་ཚོགས་དེ་མིའི་འགྲོ་བ་དེ་གང་ཟག་བྱེ་བྲག་པ་བྱས་ནས་བསྡད་མཁན་མ་ཡིན་པར། སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཤིག་ཡིན་པ་དེ་གསལ་པོ་ཞིག་རེད། མི་ཐོག་མར་སྐྱེ་བ་ལེན་དུས་ནས། འཛུལ་བྱེད་དང་གྲོལ་བྱེད་ཀྱི་ཚུལ་མ་ཡིན་པར། ཕ་མ་ལ་བརྟེན་ནས་བྱེད་དགོས་ཡ་ཞིག་དང་། འཚར་ལོངས་བྱེད་ཡ་དེ་ཕ་མ་ལ་བརྟེན་ནས་བྱེད་དགོས་ཡ་ཞིག་མ་གཏོགས། རང་དབང་གིས་འཚར་ལོངས་བྱེད་མི་ཐུབ་པ་ཕྱིན་ཆད་སྐབས་ལ། ཉུང་མཐའ་ལ་ཁྱིམ་ཚང་གི་སྤྱི་ཚོགས་ལ་མ་བརྟེན་པར་མི་འགྲོ་བ་འཚར་ལོངས་ཡོང་གི་ཡོད་མ་རེད། ཁྱིམ་ཚང་ཡང་ཁྱིམ་ཚང་བྱེ་བྲག་པ་ཟུར་རྐྱང་བྱས་ནས་མི་གསུང་ཆོས་དེ་འདྲའི་བེད་ཟུར་བསྡད་ཐུབ་ཡ་མེད་བྱས་ནས། གྲོང་གསེབ་དང་གྲོང་ཁྱེར་དང་གྲོང་རྡལ་ལ་སོགས་པ་ད་སྤྱི་ཚོགས་མང་པོ་ཅིག་གིས་མཉམ་དུ་མ་བསྡད་པ་ཡིན་ན། མིའི་མི་ཚེ་གི་དགོས་མཁོ་དེ་ཚོ་ཁྱིམ་ཚང་གཅིག་གིས་སྒྲུབ་ཐུབ་ཡ་ཁག་པོ་ཅིག་ཡོད་རེད། ལྷག་པར་དུ་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་དགོས་མཁོ་རྣམ་གྲངས་མང་དུ་ཕྱིན་པ་རེད། དེ་འདྲའི་བྱེད་དུས་དགོས་མཁོ་རྣམ་གྲངས་ཡོངས་སུ་རྫོགས་པ་དེ་བསྐྲུན་པར་བྱེད་པ་ལ་ཡ། བཟོ་ཡི་གནས་དང་། རིག་པའི་གནས་སོགས་མང་པོ་ཅིག་གིས་མཉམ་རུབ་བྱེད་དགོས་ཡ་དང་། དེའི་དབང་གིས་མི་མང་པོ་ཅིག་མཉམ་དུ་མེད་ཡིན་ན། ཨ་ནི་སྒྲུབ་མི་ཐུབ་ཡ་ཆགས་དུས་སྐབས་ལ་སྤྱི་ཚོགས་ཅིག་གིས་ཆགས་དགོས་ཀྱི་ཡོད་རེད། སྤྱི་ཚོགས་ཆགས་དུས་སྐབས་ལ་ཡ་སྤྱི་ཚོགས་དེ་ལ་སྒྲིག་འཛུགས་ཤིག་དགོས་རེད། སྤྱི་ཚོགས་མེད་པ་མི་བྱེ་བྲག་པ་གསོན་གནས་མི་ཐུབ་པ་དང་། སྒྲིག་འཛུགས་མེད་པ་སྤྱི་ཚོགས་གསོན་གནས་མི་ཐུབ་པ་དེ་རང་བཞིན་གྱིས་ཁོ་འདུག་སེ་མར་བང་བསྒྲིགས་ནས་ཡོང་། དངོས་བྱུང་གི་གནས་སྟངས་ཤིག་རེད། སྒྲིག་འཛུགས་ཤིག་མེད་པ་ཡིན་ན། ཨ་ནི་སྤྱི་ཚོགས་དེ་མཉམ་དུ་བསྡད་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྤྱི་ཚོགས་དེ་མཉམ་དུ་ལ་འགལ་ཟླ་མེད་པ་བྱས་ནས་འཆམ་མཐུན་བྱས་ནས་བསྡད་ཐུབ་ཡ་ལ་ཡ་སྒྲིག་འཛུགས་ཅིག་དགོས་པ་རེད། ད་སྒྲིག་འཛུགས་དེ་དགོས་དུས་སྐབས་ལ་ཡ་སྒྲིག་འཛུགས་ལ་མེད་དུ་མི་རུང་བའི་ཡང་ཆ་རྐྱེན་རང་ཁ་ཤས་ཤིག་ཡོད་རེད། དེ་ནང་ནས་སྒྲིག་འཛུགས་ལ་མེད་དུ་མི་རུང་བའི་ཆ་རྐྱེན་གཅིག་དེ་ལམ་སྲོལ་ཟེར་ཡ་རེད། ལམ་དང་ལུགས་སྲོལ། འདི་ཆོག་གི་རེད། འདི་ཆོག་གི་མ་རེད། འདི་ཡག་པོ་རེད། འདི་ཡག་པོ་མ་རེད་ཟེར་ཡ་གི་ཐག་བཅད་ཡ་གི་ལམ་དང་ལུགས་སྲོལ་ཅིག་དགོས་པ་རེད། ད་ག་ནང་བཞིན་ལམ་དང་ལུགས་སྲོལ་ཟེར་དེ་འཛིན་སྐྱོང་བྱེད་ཡ་ལ་ཁྲིམས་ཅིག་དགོས་པ་རེད། ཁྲིམས་ཀྱི་ཐོག་ནས་འདི་ཆོག་གི་རེད། འདི་ཆོག་གི་མ་རེད་ཟེར་ཡ་གི་ཁྲིམས་ཅིག་དགོས་པ་རེད། དེ་དང་དེ་འདྲའི་བྱས་ནས་རིམ་པས་བྱས་ནས། མིའི་སྤྱི་ཚོགས་ནང་ཆབ་སྲིད་ཀྱི་ལམ་སྲོལ་དགོས་མཁོ་བྱུང་ཡ་དང་དར་སྟངས་ལ་དེ་འདྲ་ཞིག་རེད། ད་དེ་ཡི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གཉིས་ཡོད་རེད། ཤར་ཕྱོགས་པའམ་ནང་པའི་འཇིག་རྟེན་གྱི་ལྟ་སྟངས་བྱས་པ་ཡིན་ན། ཐོག་མ་བསྐལ་པ་དང་ལྡན་བྱས། མི་ཚང་མ་ལ་ཧ་ལམ་ཅིག་གི་རང་ཁ་རང་གསོ་རང་མ་གཏོགས་སྤྱི་ཚོགས་གཞན་པ་བརྟེན་མི་དགོས་པ། བསྐལ་པ་རྫོགས་ལྡན་གྱི་སྐབས་ལ་ཁམས་ཀྱི་ཟས་རགས་པ་ལས་སྤྱད་མི་དགོས་པ། ཉི་མ་དང་ཟླ་བའི་རྒྱུ་ལས་བརྟེན་མི་དགོས་པ། རང་གི་ལུས་ཀྱི་ཡུལ་གྱིས་བསལ་བ་དང་། ཨ་ནི་རང་བཞིན་གྱིས་རྫུས་ཏེ་སྐྱེས་པ་ཡིན་ཙང་ན་ཚ་ཡང་མེད་པ། ཤི་འགྲོ་དུས་སྐབས་ལ་རང་བཞིན་གྱིས་ཡལ་འགྲོ་བ་མ་གཏོགས། ཕུང་པོ་མེ་སྲེག་བཏང་ཡ་དང་སྦ་ཡ་ལ་སོགས་དེ་འདྲས་བྱེད་མི་དགོས། དེ་འདྲས་ཀྱི་གནས་སྐབས་ལ་ཡོད་པའི་ཚེ་ལོ་གྲངས་མེད་པར་གནས་མཁན་གྱི་མི་དེ་ཚོ་ལ། སྤྱི་ཚོགས་མེད་ནའི་དེ་ངན་རབ་ཟེར། སྒྲིག་འཛུགས་མེད་ནའི་དེ་ངན་རབ་ཟེར་ཡོད་རེད། དེ་ནས་རིམ་པས་མིའི་གནས་བབ་དེ་ཉམས་ཆག་ལ་ཕྱིན་པའི་དབང་གིས། ཉོན་མོངས་རགས་པ་ཆེ་དེ་ཆེ་རུ་ཆེ་རུ་ཕྱིན། འདོད་ཆགས་དང་ཞེ་སྡང་གི་དབང་གིས། ཨ་ནི་ཕྱོགས་དང་རིས་སུ་བཅད་པ་དང་། དེ་ནི་རྒྱབ་འདྲེ་བྱ་ཡ་དང་དེ་འདྲས་སུ་མར་སླེབས་དུས་སྐབས་ལ་ཡ། བསྐལ་པ་རྩོད་ལྡན་ཟེར་མཁན་དེ་ནང་མར་སླེབས། བསྐལ་པ་རྩོད་ལྡན་ནང་སླེབས་པའི་སྐབས་ལ། ཨ་ནི་སྤྱི་ཚོགས་དེ་ལ་ཡ་སྒྲིག་འཛུགས་ལྟ་མཁན་དང་། སྒྲིག་འཛུགས་མ་བརྩི་མཁན་ལ་ཡ་ཉེས་པ་གཅོད་མཁན་གྱི་འགོ་ཁྲིད་རམ་ཅིག་དང་དབང་སྒྱུར་བྱེད་མཁན་ཞིག་མེད་དུ་མི་རུང་བ་འདུག་ཆགས་པ་རེད་ཟེར་ནས། ནང་པའི་འཇིག་རྟེན་གྱི་ལྟ་སྟངས་དེ་འདུག་སེ་རེད། རྫོགས་ལྡན་ནས་རྩོད་ལྡན་གྱི་བར་དུ་མར་ཉམས་ནས་འགྲོ་ཡ། དེང་རབས་ཚན་རིག་ལ་ལྟ་སྟངས་བྱས་པ་ཡིན་ན། གདོད་མའི་མིའི་སྤྱི་ཚོགས་དེ་ག་གེ་མི་ཤེས་མཁན། ཤིང་ནགས་ཀྱི་ནང་བསྡད་མཁན། ཤིང་གི་ལོ་མ་དང་རི་དྭགས་ཀྱི་ཤ་ཟ་ནས་བསྡད་མཁན་དེ་འདྲས་བྱས་ནས། ཨ་ནི་རིམ་པས་ཡར་རྒྱས་ཕྱིན་ནས་དུག་ལོག་གོན་ཡ་དང་། རིག་གནས་དང་ཤེས་ཡོན་ཡར་རྒྱས་ཕྱིན་ཏེ་ད་ལྟའི་སྤྱི་ཚོགས་བར་སླེབས་པ་ཡིན་ཟེར་གྱི་རེད། ད་དེ་ཁྱད་པར་མི་འདུག་སྔས་མ་ག་འདྲས་ཟེར་ནས་བྱུང་ཡོད་པ་ཡིན་ནའི། ད་ལྟ་ང་ཚོ་ཡོད་པ་དེ་ཡོད་པ་རང་རེད། ད་དེ་ང་ཚོ་ཁས་ལེན་བྱེད་ཡ་རེད་མ་གཏོགས་དེ་མ་རེད་ཟེར་ལབ་ཡ་ཡོད་མ་རེད། ད་ལྟ་ང་ཚོའི་གནས་སྟངས་དེ་བསྐལ་པ་རྫོགས་ལྡན་ནས་མར་ཉམས་ནས་ད་ལྟའི་བར་དུ་སླེབས་ཡོད་པ་ཡིན་ནའི་རེད། གདོད་མའི་མི། སྤྲ་ནས་མི་ལ་ཆགས་ནས། ཨ་ནི་ག་ལེ་ག་ལེ་ཕོ་བུད་བྱས། ཡ་ད་ལྟའི་གནས་སྐབས་སླེབས་ཡིན་ནའི་རེད། ད་ལྟའི་གནས་སྐབས་གང་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་རང་རེད། དེ་སུ་གང་གིས་ ནང་པ་གིས་མ་རེད་ལབ་ཐུབ་མ་རེད་ལ། ཚན་རིག་པ་གིས་མ་རེད་ལབ་ཐུབ་མ་རེད། ད་ལྟའི་དངོས་ཡོད་ཀྱི་གནས་སྟངས་དེ་གང་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་རང་རེད། ད་ལྟའི་དངོས་ཡོད་ཀྱི་གནས་སྟངས་འདིའི་དབང་དུ་བྱས་པ་ཡིན་ན། མི་ཡི་སྤྱི་ཚོགས་བརྟན་ལྷིང་གནས་ཐུབ་ཡག་ལ་ཡ། སྒྲིག་འཛུགས་དང་ལམ་སྲོལ་གཉིས་ཆ་མེད་ན་འགྲིག་གི་མེད་དེ་ང་རང་ཚོའི་ཉམས་མྱོང་གི་ནང་གྲུབ་བསྡད་པ་རེད། དེ་མེད་པ་ཡིན་ན། ཨ་ནི་ཁྲིམས་མེད་སྒྲིག་མེད་ཀྱི་གནས་སྟངས་ཤིག་འོག་ལ་ཡ། ཧ་ལམ་མིའི་སྤྱི་ཚོགས་དེ་གནས་ཡག་ཁག་པོ་ཞིག་རེད། ད་ལྟ་ང་ཚོ་ཁྲིམས་དང་ལམ་སྲོལ་ཡོད་དབང་དུ་བཏང་བ་ཡིན་ནའི། ད་དུང་མིའི་སྤྱི་ཚོགས་ལ་ཡ། འགལ་ཟླ་དང་གནོད་སྐྱོན་མང་པོ་ཞིག་བྱུང་གི་ཡོད་རེད། ད་དེའི་སྒྲིག་འཛུགས་དང་ལམ་སྲོལ་དེ་མེད་པ་ཡིན་ན། དེ་བས་ཀྱང་གི་དཀའ་ལས་ཁག་པོ་ཡིན་པ་ཞིག་གས་བཤད་མ་དགོས་རེད། དེ་འདྲ་ཡིན་དུས་ད་ལྟའི་གནས་སྐབས་འདི་ལ་དངོས་ཡོད་གནས་ཚུལ་དེ་དགོས་ཡག་ཅིག་ཆགས་བསྡད་ཡོད། བྱས་ཙང་ད་ལྟའི་གནས་སྐབས་འདི་ནས་ཕར་ཕྱི་བལྟས་ལོག་པ་ཡིན་ན། ལོ་སྟོང་ཕྲག་ཁ་ཤས་ཀྱི་སྔོན་གྱི་བར་དུ་ང་ཚོས་བྱུང་རབས་ལོ་རྒྱུས་བཤད་དེ་ཚད་ལྡན་པ་བྱས་ནས་ཚན་རིག་ཐོག་ནས་བཤད་ཐུབ་པ་རེད། ཚེ་ལོ་གྲངས་མེད་ནས་མར་ཉམས་པ་ཡང་ང་ཚོས་བཤད་ཐུབ་ཀྱི་མ་རེད་ལ། དུས་མིན་ནས་ཡར་འཕེལ་བ་ཡང་ང་ཚོས་བཤད་མ་ཐུབ་པ་ཡིན་ནའི། ད་ལྟ་ནས་བརྩིས་པའི་ལོ་སྟོང་ཕྲག་ལྔ་དྲུག་གི་སྔོན་ལ་ཡང་མིའི་འགྲོ་བ་ག་འདྲ་ཞིག་ནས་འཚོ་གི་ཡོད་པ་དེ། འདས་པའི་བྱུང་རབས་ཀྱི་ནང་ནས་ལས་སླ་པོ་བྱས་ནས་ར་འཕྲོད་ཐུབ་པ་རེད། དེ་ནང་ནས་ང་ཚོ་བཤད་ལོག་པ་ཡིན་ན། མིའི་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་དང་པོ་བྱས་ན། གྲོང་གསེབ་དང་གྲོང་ཁྱེར་སོ་སོའི་ནང་ལ་ཡོད་པའི་མི་ཉུང་ཤས་ཉུང་ཤས་ཀྱིས་སོ་སོ་སོའི་སྒྲིག་འཛུགས་ཟིན། སོ་སོའི་རྒྱལ་ཁབ་ཟེར་ན་མི་འདུག་ཡང་མིན་ན་སོ་སོའི་ཀྱི་འགོ་ཁྲིད་ཀྱི་ཆོས་ཟེར་ན་མི་འདུག་དེ་ཅིག་ནང་མི་སྟོང་ཕྲག་ཁ་ཤས་དང་མི་རྒྱ་ཆེ་བ་ཡིན་ན་ཁྲི་ཚོ་ལ་དེ་ནང་ད་སྟོབས་ཆེ་བ་དང་ཡོན་ཏན་ཡོད་པ་དེ་ཚོའི་མགོ་འཛོམས་ལ་བྱས་ནས། ཨ་ནི་རིམ་པས་བྱས་ནས་རྒྱལ་པོའི་རིང་ལུགས་དང་མི་རིགས་རྒྱལ་ཁབ་རིང་ལུགས་བཅས་བྱུང་བ་རེད། Nation State། མིའི་སྤྱི་ཚོགས་ཡིན་པ་གང་ཞིག་ལ་ད་དུང་དེའི་ནང་ལོགས་ལས་རིགས་དང་རུས་ཀྱི་དབྱེ་བ་ཞིག་ཕྱེ་ནས། ཨ་ནི་རིགས་གཅིག་པ་དེ་མཉམ་དུ་བསྡད་ཡག་དང་། རིགས་གཅིག་པ་མཉམ་དུ་བསྡད་པའི་ས་ཁྱོན་དེའི་ནང་ལ་འགོ་ཁྲིད་གཅིག་དང་རྒྱལ་པོ་གཅིག་འོག་བསྡད་ཡག་རྒྱལ་ཁབ་ཅིག་ཟེར་ཡག་རྒྱལ་པོ་བརྒྱུད་པའི་ལམ་ནས་མིའི་སྤྱི་ཚོགས་